ཆང་ཚེ་ཡིན་ནོ་ད་ཆི་ཨེ་དྲན་གི། དགུན་ས་ལུང་དགུན་འདུ་ར། དབྱར་ས་མེ་ཏོག་ལུང་ཁ་ན་ནོ་ད་ཆི་ཨེ་དྲན་གི། དེ་རིང་ཁྱོད་སྐེ་ན། དེ་རིང་ཁྱོད་ར་ལི་ཟིག་ཡོད་ལ། སྐེ་ན་སྲུང་སྐུད་ཟིག་ར་ཕྱག་མདུད་མང་མང་ཟིག་ཡོད་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། དེ་རིང་ཁྱེད་ཀ་ཨ་ཅེ་རྩེ་རོགས་མ་ཡེ། ཨ་གཉིས་ཀ་པུ་ས་ནག་ནང་ཁོང་ང་ཟིག་བྱས་དང་། ཁྱོད་ཨ་མ་བདག་གི་ཁུ་ཅི། ང་ཨ་ཕ་བདག་གི་ཁུ་ཅི་རྩེ་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། སྐབས་དེ་ཡང་ངའི་དཀར་ཆག་ཟིག་གི་ཁྱིའི་དཀར་ཆག་ཟིག་གི་ནང་ས་བཅུས་ནས་ཇ་ཡིན་ཁུ་ཅི་ང་འཐུང་གི་བཞུགས་ནོ་ད་ཆི་ཨེ་དྲན་གི། ངའི་རྐྱང་མ་ཟིག་ཞོན་ནས་རྟ་ཡིན་ཁུ་ཅི། ངས་ཁྱོད་ཕང་བ་བཟུང་བའི་ཤིང་ཐོག་འགྱོ་དགོས་ཀྱི་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། ཉིན་ཚིག་ཟིག་ག་ཡང་། ཁྱེད་ཀ་ཨ་ཅེ་བརྒྱུགས་ཡོང་ངས་ང་རྩེ་རྡོ་འདང་ཆེན་བཟོ་ནོ་ཅག་དང་། ངས་ཁྱེད་ཀ་ཨ་ཅེ་སྣ་ཁ་མ། སྣ་ཟག་མ། སྣ་ཤུ་མ། འོ་སྟུག་མ་ཟེ་ང་ངུ་ཞོར་ངུ་ཞོར་ངས་སྡུག་མི་ལས་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། སྐབས་དེ་ཡང་ཁྱོད་ངའི་ཕྱོགས་ནས་ལངས། ཁྱེད་ཀ་ཨ་ཅེ་ས་ཐོ་ཟིག་གི་བརྒྱ་ཡིན། ཁྱེད་ཀ་ཨ་ཅེ་ཡང་སྤོ་ལངས། ང་ཨ་མ་བཤད་གི་འགྱོ་རྒྱུ་ཟེར་ནོ་ད་ཆི་ཨེ་དྲན་གི། སྐབས་དེ་ཡང་། ཨ་གཉིས་ཀ་མོ་སྔུན་ན་བུད་ལས་ད་ལས། ཁྱོད་ཨ་མ་བཤད་གི་མ་འགྱོ་ར། ང་གཉིས་ཀ་ག་ར་ཡོད་དྲི། ངས་ཁྱོད་སྒོ་སྟེར་ཟེ། ཨ་ཉ་སོང་ངོ་དགའ་ཡིན་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། ཡང་དེ་དབྱར་ཁ་ཟིག་ཨ་ཉ་ན་ཁུག་ཐར་བའི་ལན་ཚོགས་སོང་ནོ་ད་ཆི་ཨེ་དྲན་གི། ངས་མེ་ཏོག་སེར་ཆེན་གི་སྐེ་རྒྱན་ཟིག་ལས་ནས། ང་རང་གི་མི་ཚེའི་སྟེང་གི་ལག་སྐྱེས་ཐོག་མ་དེ་ངས་ཁྱོད་བྱིན་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། ཡང་དེའི་གཞུག་ནས་ཨ་གཉིས་ཀ་རྐང་རྗེན་ན་བུད་ལས་ན་ཁུག་ཐར་སོང་ནོ་ད་ཆི་ཨེ་དྲན་གི། ང་ཁ་ན་མ་འཁོར་བའི་གན་གཅིག་གི་ལོག་ད་ལས། ད་རུང་བཟང་། ངས་ཉི་འོད་ཀྱི་ནང་ལོག་པ་སྲང་ངེ་ད་ལས། སྒྲོལ་མ། ང་ལག་ཆགས་ན་ངས་ཁྱོད་མནའ་མ་ལེན་རྒྱུ་ཟེ། ངས་གུར་རྒྱབ་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། ཆི་ཡོད་ཚད་བརྗེད་སོང་ནི་ཆི་ཡིན། ཡང་དེའི་གཞུག་ནས། ཨ་ཉ་ན་ཁུག་ཐར་ཟེ། ཡང་དེའི་གཞུག་ནས། ང་ཁྱེད་ཀ་ཆར་གིན་མདོག་མི་བཟོ་ནོ་དེའི་ཁ་ནང་ཤོར་རེ་གཅིག་མིན་ན་རྩ་བཏང་ནོ་ད་ཆི་ཨེ་དྲན་གི། སྐབས་དེ་ཡང་ཁྱོད་ངུ་ཞོར་ངུ་ཞོར་ཁྱོས་ཆར་གིན་ན་འཛག་གི་བཙུགས་གི་ཆར་གིན་ན་རྡོ་གི་བརྗེད་ད་ལས། ཁྱོད་འདྲ་གི་ཆར་གིན་ངན་པ་ཟིག་ངས་ཁ་མི་དགོ། ཁྱོས་ད་ཟེ་ད་ལས། ཁྱོས་ཆར་གིན་ན་སྡུག་མི་ལས་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། ཡང་དེའི་ཕྱི་ལོ་ཟིག་ག་ཨ་ཉ་མེ་ཏོག་ལུང་མདོར་སྒོག་པ་འཐུ་གི་སོང་ནོ་ད་ཆི་ཨེ་དྲན་གི། ངས་བྲག་རྩ་ཟིག་ནས་བྱས་ཙང་སྟོང་བ་བཟོ་ནོ་གཏོར་བཏང་ཁྱོད་སྤོ་ལངས་ངས། འོ་སྟུག་ག་ཟེ་ཁ་ཧ་ར་འཁོར་རེ་ད་ལྟ་ང་བྱུང་ཁ་ཡ་ཁ་མ་ཉན་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། བའོ་འོ་སྟུག་མ། ངས་ཁྱོད་སྤོ་གཏོང་རྒྱུ་ཆེད་དུ་ང་ཡར་རྒྱུག་མར་རྒྱུག་ཡིས་རྩྭ་སྐྱ་ར་ཤིང་སྟར་སྐམ་པོ་མང་མང་ཟིག་འཐུས་ནས་ངས་ཁྱོད་རིག་སོ་ནས་བྱས་ཙང་སོ་མ་ཟིག་ལས་ནོ་ད་ཆི་ཨེ་དྲན་གི། ཁྱོས་ང་བཤད་རྒྱུ། འོ་སྟུག་ག་ཟེ་ཁ་ཧ་ར་འཁོར་ད་ད་ཁྱོས་ང་བཤད་རྒྱུ། ནེམ་འདྲ། ཁྱོད་མྱི་ངན་ཟིག་རེད། འདི་བྱས་ད་ཨ་མའི་ཁང་བ་ཡིན་ནི་རེད། སང་ལོ་ཡང་བྱས་ད་ཨ་མ་འདིའི་ནང་ཡོང་བྱས་ཕྲུག་འཇོག་དགོ་ནི་རེད། ད་ཅི་བྱས་ཙང་གཏོར་བཏང་ངས། སང་ལོ་བྱས་ད་ཨ་མ་བྱས་ཕྲུག་འཇོག་ས་བ་ནི་མ་རེད། བྱས་ད་ཨ་མ་སྒོ་ནས་ཉལ་ན་ཅང་ནི་རེད། སྙིང་མ་རྗེ། ནེམ་འདྲ་ཁྱོད་མྱི་ངན་ཟིག་རེད་ཟེ་ད་ལས་ཁྱོས་ང་སྡུག་ནོ་ད་ཆི་ཨེ་དྲན་གི། ཨ་ལོ་མོ་མ། དེའི་སྐབས་དེ་ཡང་ངས་ཐབས་བརྒྱ་ཇུས་སྟོང་གིས་ཁྱོད་སྤོ་གཏོང་རྒྱུ་ཆེད་དུ་ང་ཡར་རྒྱུག་མར་རྒྱུག་ཡིན། ངས་དོན་དག་ཟིག་མང་མང་ཟིག་སྒྲུབ་ནོ་ད་ཆི་ཨེ་དྲན་གི་ལོ་མོ་མ། ཨ་དེ་མོ་ཟིག་ད་འདི་ཐུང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 ་ཟིག་བྱས་ན་དེ་མོ་ཟིག་ར། དེ་མོ་འདི་འདི་གི་ཚད་ནི་མ་རེད་གོ། འདི་ཤོག་ལྟ་ལྔ་དྲུག་ཟིག་ར་ཡོད་གི། ཁ་ཚང་དོན་འགྲིག་ཅིག་བྱས་དུས་ཕལ་ཆེར་ཆུ་ཚོད་3པ་ནས་4བ་དེ་མོ་རྩེབ་ཀྱི་རེད། ད་མགོ་ནས་ཐུང་ཐུང་ཟིག་བཏོན་ན་དེ་མོ་ཟིག་རེད། ཡག་པོ་ཟིག་འདོན་ཤེས་གི་མེད་ཨ། དེ་མོ་ཟིག། བཀའ་དྲིན་ཆེ་ཨ། དེར་ཆེ་ད་ལག་སྐྱེས་དེ་ཀར་མར་གོ་ཨ། ད་ངོ་མ་བཀའ་དྲིན་ཆེ། དོ་དགོང་བ་གི་ཁྱེད་ཅག་གི་བ་གི་སྐབས་ལས་ཉན་སོང་།